ཚོགས་དྲ་རྒྱ་ཡུ་ཊུབ་ཌོག་ཊར་ཏཱ་ར་ཊི་བེཊ་མེ་ཌི་སིན་ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11དགོངས་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་བརྒྱད་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལ་ཡ། དང་པོ་ཡི་གེ་འདི་སྒྲོལ་ལྗང་ཞུ་ཆོག་ཅེས། མཚུངས་མེད་སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨེམ་ཆི་ཏཱ་ར་ལགས་སུ་ཆེད་ཞུས། ཉིད་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་ཡུ་ཊུབ་ཌོག་ཊར་ཏཱ་ར་ཊི་བེཊ་མེ་ཌི་སིན་ཞེས་པའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་ལུགས་ཀྱིས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་4དང་ཟླ་བ་12པའི་ཚེས་9། དེ་བཞིན་སྤྱི་ལོ་2026ཟླ་བ་དང་པོའི་ཚེས་2སོ་སོར་འཁོད་པའི་ཞུ་སྙན་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ལ་བཏང་གནས་ནང་། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ལྔ་པ་11བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་མང་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བར་ཉེས་པ་འགེལ་གནང་ཡོང་བའི་འབོད་སྐུལ་ཞུ་སྙན་ཕུལ་བའི་ཐོག་སྦེལ་ཀོབ་ས་གནས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་9འཁོད་བཅད་ཁྲའི་ཐག་གཅོད་གནང་བའི་ནང་། ཨེམ་ཆི་ཏཱ་རའམ་ངག་དབང་བློ་གྲོས་ནས་རང་ཉིད་ཀྱི་ཡུ་ཊུབ་དྲ་རྒྱའི་བརྒྱུད་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཨཇ་མེར་གཞུང་འབྲེལ་ཆོས་གོས་སྐབས་བོད་པའི་སུད་ཚོང་རྩར་གཏམ་བཤད་གནང་བའི་བརྙན་པར་ཅི་ཐུབ་བྱས་ཏེ་བརྒྱུད་སྤེལ་བྱས་པར་དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་སླད་ཕྱིན་དོ་བདག་ནས་འགལ་འཛོལ་དེ་རིགས་བསྐྱར་ཟློས་མི་ཡོང་བར་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་བྱུང་ཚེ་སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་བྱ་རྒྱུ་ཡིན་པ་དེ་དོན་ཡིད་འཇགས་ཞུ་ཞེས་གསལ་ཡོད་ཀྱང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་དབུས་འོས་བསྡུ་ལས་ཁང་དུ་སྤྱི་ལོ་2026ཟླ་བ་དང་པོའི་ཚེས་20འཁོད་ཡན་ནང་། ཉིད་རང་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་ལྔ་པ་11བཅས་དང་རིམ་པས་འགལ་འཛོལ་བྱས་པ་ལ་སོང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་འགྲིག་མཐུན་ཐག་གཅོད་ཡོང་བ་ཞུས་ཡོད་ཀྱང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཐག་གཅོད་བཅད་ཁྲ་ཟེར་བའི་དབང་ཚད་ལས་བརྒལ་བའི་ཞིང་སྒྲིག་གཞི་དང་མ་མཐུན་པའི་ཐག་གཅོད་བྱས་སྐོར་གསལ་ཡོད་པས། དེ་ག་དབུས་འོས་བསྡུ་འགན་འཛིན་རྣམ་པ་ནས་སྒྲིག་དོན་25པར་གཞིགས་པའི་ཐག་གཅོད་ཅིག་ཉན་གནང་དགོས་རྒྱུ་འབོད་སྐུལ་ཞུས་དོན་ལྟར། དེ་ག་དབུས་འོས་བསྡུ་ལས་ཁང་ནས་འབྲེལ་ཡོད་གཉིས་ཀའི་ལྷན་བཀའ་བསྡུར་དང་དཔང་རྟགས་ཡོངས་རྫོགས་ལ་ཞིབ་འཇུག་མཐིལ་ཕྱིན་ཞུས་འབྲས་སུ། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་ཉིད་ལ་སྒྲིག་འགལ་ར་སྤྲོད་ཀྱི་ཐག་གཅོད་ཇི་ལྟར་གནང་སོར་གནས་ཐོག་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བར། སྒྲིག་གཞི་དོན་ཚན་25ནང་གསེས་གསུམ་པ་དང་11བཅས་ཀྱི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་དེ་མཉམ་ཟུར་འཛིན་ཞུས་ཡོད་པར། བཅད་ཁྲའི་གྲུབ་དོན་ཉམས་ལེན་ཚུལ་བཞིན་དགོས་རྒྱུ་དང་སླད་དེ་ལྟའི་གནད་དོན་རིགས་མ་བྱུང་བའི་ཡིད་གཟབ་བྱ་དགོས་པའི་དེ་དོན་ཡིད་འཇགས་དགོས་རྒྱུ་བཅས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་དང་པོའི་ཚེས་28ལ་ངོ་བཤུས་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་། དེ་བཞིན་དབུས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བཅད་ཁྲ་འདི་སྒྲོག་སྦྱང་ཞུ་ཆོག་ཅེས། སྤྱི་ལོ་2026ཟླ་བ་དང་པོའི་ཚེས་28ཉིན་དབུས་འོས་བསྡུ་ལས་ཁང་གིས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་གནས་སྡོད་ངག་དབང་བློ་གྲོས་སམ་ཨེམ་ཆི་ཏཱ་ར་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11བཅས་ལ་འགལ་འཛོལ་བྱུང་བར། འོས་བསྡུ་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11བཅས་ཀྱི་དགོངས་དོན་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པ་གཤམ་གསལ། ཀ་པ། སྤྱིར་ཉིད་ནས་གླེང་སློང་བྱས་པའི་གནད་དོན་དེ་བཞིན་སྤྱི་ལོ་2023ཟླ་བ་དང་པོའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཞུང་འབྲེལ་ཆོས་གོས་སྐབས་ཀྱི་བྱུང་བའི་གནད་དོན་རྙིང་པ་ཞིག་ཡིན་པ་མ་ཟད། དེ་དང་འབྲེལ་བའི་ཐོག་ཁོང་གིས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུའང་གསལ་བཤད་ཞུས་ཟིན་ཡོད། ལར་ནས་ཁོང་གིས་ཨཇ་མེར་དུ་གནང་བའི་གཏམ་བཤད་དེ་བཞིན་འོས་བསྡུའི་ལས་རིམ་གྱི་ལོ་གཉིས་གོང་གི་གནས་ཚུལ་ཡིན་པས་དབུས་འོས་བསྡུ་ལས་ཁང་གི་ཁྱབ་ཚད་འོག་ཚུད་ཀྱི་མེད། འོན་ཀྱང་སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་པོའི་ལས་རིམ་འགོ་བཙུགས་ཟིན་རྗེས། སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་ཉིད་རང་གི་སྤྱི་ཚོགས་དྲ་རྒྱ་ཡུ་ཊུབ་ཌོག་ཊར་ཏཱ་ར་ཊི་བེཊ་མེ་ཌི་སིན་ཞེས་པའི་ནང་དུ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པ་དང་། ཁོང་གིས་ཨཇ་མེར་སུ་གཞུང་འབྲེལ་ཆོས་གོས་སྐབས་བོད་མིའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་ལ་ ཉིད་ནས་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པ་མ་ཟད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ། དབུས་གཙང་མི་མང་སྤྱི་དང་བྱེ་བྲག་ཏུ་གཞོན་སྐྱེས་འོས་འཕེན་པ་རྣམས་ལ་བརྒྱུད་སྐུལ་བྱས་པ། བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ། དོ་བདག་གི་མི་གཞི་ལ་སྐྱོན་བརྗོད་བྱས་པ། དེ་བཞིན་ས་གནས་སུ་གནད་དོན་དེའི་ཐད་ཞིབ་འཇུག་འགྲོ་བཞིན་པའི་སྐབས་སུའང་མུ་མཐུད་དོ་བདག་གིས་སྐྱོན་བརྗོད་བྱས་པ་བཅས་ཀྱི་འགལ་འཛོལ་བྱུང་འདུག་ཁ་པ། འབྲེལ་ཆགས་སྒྲིག་གཞི་བྱུང་རིགས། དང་པོ། བཙན་བྱོལ་བོད་མི། སྒྲིག་འགལ་བྱུང་རིགས། དང་པོ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ནང་གསལ། ཡང་འོས་གཞི་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས། གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ། གཞི་མེད་སྒྲོ་བཏགས་ཀྱིས་སྐྱོན་བརྗོད་དམའ་འབེབས་བྱས་པ་དང་། ལུང་ཚན་ཆོས་བརྒྱུད། སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་ཁོང་འཁྲུག་འབྱུང་གཞིའི་སྐུལ་སློང་བྱས་པ། དེ་བཞིན་24པའི་དོན་ཚན་ནང་གསེས་11ནང་གསལ། འོས་བསྡུ་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཐད་དོན་དངོས་སྐྱོན་འདོན་བྱས་པ་ལས། བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ་གང་ཟག་སྒེར་གྱི་མི་གཞི་ལ་སྐྱོན་བརྗོད་རིགས་ནམ་ཡང་མི་ཆོག་ཞེས་གསལ་ཡོད། ལྔ་པ། འགལ་འཛོལ་གྱི་ཉེས་ཆད། སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་ཉིད་རང་གི་སྤྱི་ཚོགས་དྲ་རྒྱ། YouTube Doctor Tara Tibet Medicine ཞེས་པའི་ནང་དུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་པར། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱིས། སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11གོང་དོན་ལྟར་ཉེས་ཆད་ལག་བསྟར་ཞུ་རྒྱུ་ཡིན་པས། ཉིད་རང་ལ་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། འགལ་འཛོལ་དེ་རིགས་མུ་མཐུད་མི་འབྱུང་བའི་དམ་དོན་ཡིད་གཟབ་དགོས་རྒྱུ་བཅས་དེ་དོན་དགོངས་འཇགས་ཞུས། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ལ་ཞེས་བཅད་ཁྲ་ཆགས་བསྡད་ཡོད།